ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ད་གིན་གོང་དུ་ད་རིམ་པ་ཞུས་པ་ནང་བཞིན་ཚང་མས་ངེས་དོན་གྱི་ཐུགས་རྗེ་ཆེན་པོ་ཟེར་ལབ་དུས་སེམས་བཟང་པོ་བྱ་དེ་རེད། གཙོ་བོ་སྙིང་རྗེ་ཆེན་པོ་བསམ་བློ་བཏང་ནས། སུ་ལ་ཡིན་ནའི་ཕན་སེམས་བྱེད་ཡག་ཅིག་དེ་དཔེ་གལ་ཆེན་པོ་རེད་ད། ང་རང་ཚོའི་གཅིག་གི་སེམས་ཀྱི་ནང་ལོགས་ལ་གཅིག་སོ་སོ་གཅིག་ཞེ་པོ་ཅིག་ཡིན་བསམ་པའི་ཐོག་ནས་གཅིག་གི་མི་ལ་བཤུ་གཞོག་བཏང་ཡག་བཟོ་འདྲ་མཐོང་ཆུང་བྱེད་ཡག་བཟོ་འདྲ་དེ་འདྲའི་ནམ་ཡང་མི་བྱེད་པ། ཨ་ནི་སུ་ལ་ཡིན་ནའི་དཔེ་ཞེ་ཐག་པ་ནས་ཕན་སེམས་ཡག་པོ་ཅིག་སྐྱེས། ཨ་ནི་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ན་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་ད་བདུན་བརྒྱད་ཅིག་ཡོད་རེད། དེ་ཚང་མ་ལ་ང་ཚོ་མི་གཅིག་གྱུར་ཡིན་བསམ་པའི་ཐོག་ནས་ཕན་སེམས་བྱེད་པ་མ་གཏོགས་ཅིག་ཁོ་ཆོས་ཡོད་མཁན་རེད། ཁོ་ཆོས་མེད་མཁན་རེད། ཁོ་ཆོས་མི་འདྲ་དེ་འདྲ་རེད་ཟེར་ནས་མཐོང་ཆུང་བྱས་པ་རེད་ཁྱོན་ནས་ཡོད་མ་རེད། ཚང་མ་ལོག་ལ་སེམས་པ་བཟང་པོ་ཅིག་གི་ཐོག་ནས་ཕན་སེམས་བྱེད། ད་ཨ་ནི་ཚང་མ་ལོག་ལ་གུས་ཞབས་བྱེད་ཅེས་གསུང་གི་འདུག།